དེ་རིང་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གོ་སྒྲིག་འོག་གོ་པལ་པུར་བོད་ཁྱིམ་གྱི་ཉེ་འདབས་སུ་རྟེན་གཞི་བྱས་པའི་ནེ་ཅར་བྷ་ལུམ་གསོལ་མགྲོན་ཁང་དུ་དབུས་གཙང་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དབུ་འཛུགས་གནང་སོང་། དེ་ཡང་དེ་རིང་དབུ་འཛུགས་གནང་བའི་ཚོགས་ཆེན་སྟེང་རྒྱ་གར་གཙོས་པའི་འཛམ་གླིང་ཡུལ་གྲུ་འདྲ་མིན་10་ལྷག་ཏུ་གནས་སྡོད་གནང་བཞིན་པའི་ཤེས་ཡོན་གྱི་རྒྱབ་ལྗོངས་མི་འདྲ་བའི་བོད་རིགས་གཞོན་སྐྱེས་ཚོགས་བཅར་བ་མི་གྲངས་120་ལྷག་ཕེབས་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་དབུས་པའི་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། ལོ་རྒྱུས་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྒྱལ་མཚན་མཆོག་དབུས་གཙང་གི་སྤྱི་འཐུས་རྣམ་པ། དེ་བཞིན་གཞུང་ཁོངས་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་སོགས་ནས་ལྷན་འཛོམས་གནང་སོང་། Good morning. སྔ་དྲོ་བདེ་ལེགས། ཚང་མ་སྐོར་ཞིབ་གནང་རོགས་གནང་། ང་ཚོའི་སྐུ་མགྲོན་མཆོག་ཕེབས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་ནས། ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཚེ་ཧྲིལ་པོ་རྒྱལ་སྤྱིའི་ཁྲོད་འགྲོ་བ་མིའི་བཟང་སྤྱོད་དར་སྤེལ་དང་། ཆོས་ལུགས་ཕན་ཚུན་མཐུན་འབྲེལ། འཛམ་གླིང་འདི་ཁྱིམ་ཚང་གཅིག་གི་འདུ་ཤེས་ཡོང་ཐབས། ཁོར་ཡུག་སྲུང་སྐྱོབ་མཚོན་པའི་འཛམ་གླིང་ཞི་བདེ་མངོན་འགྱུར་ཡོང་བར་མཛད་པ་རླབས་ཆེན་བསྐྱངས་དང་སྐྱོང་བཞིན་པར་ཆེ་བསྟོད་དང་འབྲེལ། བོད་མི་གཞོན་སྐྱེས་རྣམས་ནས་གང་ཉིད་མཆོག་གི་བཀའ་དྲིན་དྲན་པའི་ཐོག་བོད་དོན་བདེན་པའི་འཐབ་རྩོད་ཐད་ནུས་པ་གང་ཡོད་འདོན་དགོས་གལ་དང་། ལྷག་པར་འཛམ་གླིང་ཡུལ་གྲུ་གང་སར་གྱར་བའི་བོད་རིགས་གཞོན་སྐྱེས་རྣམས་ནས་ཆོལ་ཁ་ཆོས་ལུགས་དེ་བཞིན་ལྟ་བ་ལངས་ཕྱོགས་གང་ཡིན་ལ་ལྟོས་མེད་མཉམ་འཁྲིད་ཀྱིས་བོད་ཀྱི་རྩ་དོན་ཐོག་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་གནང་རྒྱུར་དམིགས་དགོས་པ་གསུངས་སོང་། ད་ང་ཚོས་རྒྱལ་བ་རིན་པོ་ཆེ་རྒྱུན་དུ་ནས་བཀའ་གནང་གི་ཡོད་རེད། དགུང་ཞག་13་བར་དུ་ཞི་བདེ་རྒྱ་ཡིན་ཞེས་པའི་འདི་ཞལ་བཞེས་བཟང་པོ་ཞེ་པོ་ཅིག་འདུག་བཀའ་དྲིན་ཐོབ་ཡོད་རེད། ཡིན་ན་ཡང་འདི་དུས་འཁོར་འདི་བཞུགས་དང་མ་བཞུགས་ཟེར་ཡ་དེ་བོད་མི་མང་གི་བསམ་བློ་བཏང་སྟངས་དང་ཀུན་སྤྱོད་དང་བྱེད་སྟངས་ལ་རག་ལས་ཀྱི་རེད་མ་གཏོགས། ད་ད་ག་རང་ཅིག་ག་ཚོད་ད་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ང་རང་ཅིག་ཚོད་དེ་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་སྐུ་ཚེ་འདི་དགུང་ལོ་93་བྱས་ནས་འདུག་ཟེར་ནས་ཞུ་ཡ་འདི་ཡོད་པ་དང་། མཐའ་མ་དགུང་ལོ་66་གི་ཐོག་ལ་དགོངས་པ་གཞན་དོན་ཐོག་ལ་བྱོན་པ། ད་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དགུང་ལོ་77་བར་དུ་བཞུགས་གདན་འཇགས་ཡ་འདི་ཡོད་རེད་པས། ལུང་བསྟན་ཚང་མའི་ནང་ལོགས་ལ་མཐའ་མ་དགོངས་པ་རྫོགས་ལོ་ཚོ་ལ་58་ལོ་ལོ་རྫོགས་པ། དེ་ཡིན་དུས་གནས་ཆུང་ཆོས་སྐྱོང་གི་བར་ལམ་ཐེངས་ཁ་ཤས་ཤིག་ལ་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་ཐུགས་བརྩེ་གི་ཆེན་པོའི་ཐོག་ནས་འདུག་ཞལ་བཞེས་གནང་ཡོད་རེད་དེ། ད་ག་ཞལ་བཞེས་གནང་པ་གཞིར་བཟུང་གིས་ཇི་མ་ཇི་བཞིན་དེ་ལ་ཞུགས་ཐུབ་དང་མ་ཐུབ་བོད་མི་མང་གི་བྱེད་སྟངས་ལ་རག་ལས་པ་རེད། དེ་དུས་འདི་ཡང་ཡང་གསུངས་པ་ཡིན་དུས་དེ་གི་ཐོག་ལ་ང་ཚོ་ཚོས་སྐྱབས་མགོན་རིན་པོ་ཆེ་གིས་ད་སྐུ་ཚེ་ཧྲིལ་པོ་བོད་པའི་ཆེད་དུ་བློས་བཏང་ནས་སྐུ་ངལ་སྡུག་པ་ཚོ་བསྐྱོན་པ་དེ་ང་ཚོས་ཚང་མས་ཤེས་བཞིན་པ་འདུག་ད་མཐའ་མ་དགུང་ལོ་90་ཕེབས་ཀྱི་བར་དུ་ཁོང་ཐུགས་ཕམ་མི་ཡོང་བ་ཅིག་དང་དགོངས་འཁྲུག་མ་ཡོང་བ་ཅིག་བྱེད་ཡ་དེ་ང་ཚོས་ཞུ་གི་དང་གནས་སོན་མ་ཡོང་བ་ཅིག་དགོས་ཡ་འདི་གི་ཐོག་ལ་ང་ཚོས་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ད་རྣམ་པ་ཚོ་ལ་ཆ་བཞག་པ་ཡིན་ན་མ་འོངས་པའི་ད་དེ་རེད། བོད་ཀྱི་དབུ་ཁྲིད་ཟེར་ནའི་རེད། སྤྱི་ཚོགས་ཀྱི་འགོ་ཁྲིད་ཟེར་ནའི་རེད། དེ་ཆགས་བསྡད་ཡོད་རེད། ཚང་མ་ལ་ཤེས་ཡོན་ཅན་ཤ་སྟག་ཅིག་འདུག་ཆགས་བསྡད་ཡོད་རེད། ད་མ་འོངས་པའི་འགོ་ཁྲིད་ཟེར་ཡ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་དུས་ཙམ་པ་ཆོལ་ཁ་གསུམ་ཁོངས་ནས་ཐོན་དགོས་རེད་བ། ཆོལ་ཁ་གསུམ་ནས་མ་ཡིན་པ་ཅིག་གཞན་ནས་སུ་ཡོང་ཡ་ཅིག་མེད་པ་ཡིན་དུས། སོ་སོ་ཆོལ་ཁ་གང་གི་ཁོངས་གཏོགས་ནས་ཡིན་པ་ཡིན་ན་ཡང་། སོ་སོའི་རྐུབ་བཀྱག་སྒང་ལ་བསྡད་ཚར་བའི་རྗེས་ལ། སྤྱི་པའི་སྤྱི་མི་བྱས་ནས་བསྡད་པ་མ་གཏོགས། ང་དབུས་གཙང་ནས་ཡིན། ང་མདོ་སྟོད་ནས་ཡིན། ང་མདོ་སྨད་ནས་ཡིན་བསམ་པ་ཅིག་གིས་དེ་ཕྱོགས་ལྷུང་གི་ཞེན་ཁོག་འདི་སྐོར་ལ་མ་འགྲོ་བ་བྱེད་ཡ་དེ། དགོངས་པ་བཞེས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་འདི་རེད། མ་ཟད་ལོ་རྒྱུས་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པའི་མཐའ་མཇུག་ཏུ། བོད་མི་མང་ལ་རེ་སྐུལ་ཁག་ཅིག་ལུང་འདྲེན་དང་སྦྲགས། གང་ཉིད་མཆོག་ནས་འདས་པའི་ལོ་ངོ་2000་ལྷག་གི་བོད་ཀྱི་ལོ་རྒྱུས་ཁྲོད་བོད་མིར་དར་རྒུད་རིགས་སྣ་མང་བྱུང་ཡོད་ཀྱང་། བོད་མི་རྣམས་ནི་དཀའ་ངལ་ལ་གདོང་ལེན་བྱེད་མཁན་གྱི་ལོ་རྒྱུས་ཡུན་རིང་ཡོད་པའི་མི་རིགས་ཤིག་ཡིན་སྟབས། བོད་མིའི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་གཅེས་སྲུང་གནང་ཐུབ་ཡོད་པ་ཙམ་མ་ཟད། ད་ལྟའི་བོད་ཀྱི་གནས་བབ་དེ་བཞིན་ལོ་རྒྱུས་ཁྲོད་ཆེས་གཉན་འཕྲང་ཅན་གྱི་དུས་སྐབས་ཤིག་དང་། ལྷག་པར་ཆག་འཇིག་གི་གནས་སུ་ལྷུང་བར་ལྟ་བུར་སྣང་གི་ཡོད་ཀྱང་། ཉི་མ་སྤྲིན་པའི་འོག་ནས་ཤར་བའི་དུས་ཤིག་ཤར་འོང་ཞེས་བཀའ་སྩལ་ཡོད་པ་ལྟར། བོད་མི་གཞོན་སྐྱེས་རྣམས་ནས་༸གོང་ས་མཆོག་གི་ཐུགས་དགོངས་བཞིན་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་བཅས་སྲུང་སྐྱོབ་གཙོས། བོད་པའི་བོད་མིའི་འཐབ་རྩོད་ཀྱི་ངོ་བོ་མཁྱེན་པའི་ཐོག་ནས། བོད་སྤྱིའི་འཐབ་རྩོད་དེ་ཇི་སྲིད་རང་དབང་སླར་གསོ་མ་བྱུང་བར་དེ་སྲིད་དུ་རྒྱུན་འཁྱོངས་གནང་དགོས་སྐོར་གསུངས་སོང་། དོ་མོ་རེ་བརྒྱབ་ཡོང་ན་དེ་སྐྱབས་མགོན་རིན་པོ་ཆེ་དེས་གསུངས་པ་རེད། ལོ་2000་ཐམ་པའི་རིང་ལ་ང་ཚོ་བོད་འདི་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་གནས་ཚུལ་བཟང་ངན་ཡག་སྡུག་དར་རྒུད་ཉག་ཕྲ་ག་འདྲས་གནས་ཚུལ་བྱུང་པ་ཡིན་ན། དེའི་སྐབས་དེ་ལ་ང་ཚོས་འདས་པའི་ལོ་རྒྱུས་ཀྱི་ནང་ལ་བོད་པའི་སོ་སོའི་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གྱད་དེ་བརླག་བཅུག་ཡོད་མ་རེད། དོར་ཡོད་མ་རེད། དེ་གྱད་དེ་དམ་འཛིན་བྱས་པ་རེད་གསུངས་པ་རེད་པ། ད་ལྟ་དམ་འཛིན་བྱེད་དགོས་ཡ་དེ། འཛིན་སྐྱོང་བྱེད་དགོས་ཡ་དེ། མི་རབས་རྒན་པའི་རྩ་ནས་དེ་རང་གི་ཆོས་དང་སྐད་ཡིག་དེ་གྱད་དེ་སོ་སོས་ལེན་ནས་མི་རིགས་རྗེས་མ་དེ་ལ་མར་རྩིས་སྤྲོད་བྱེད་ཡ་དེ། ང་ཚོ་མི་ཐོག་འདི་གི་ ལས་འགན་རེད། དེ་བཞིན་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས། ཚོགས་འདུའི་གལ་གནད་སྐོར་དང་འབྲེལ་ཉེ་ཆར་ཉི་ཧོང་རྒྱལ་ས་ཊོག་ཁྱོར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་ཚོགས་ཡོད་པ་དང་། དེའི་ཁྲོད་རྒྱ་གར་གྱི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་མཆོག་ནས་བོད་ཀྱི་རྩ་དོན་ཐོག་བོད་མི་གཞོན་སྐྱེས་རྣམས་ནས་ནུས་པ་སྤུངས་ཐུབ་ཀྱི་མེད་སྐོར་གསུངས་ཡོད་པ་ལུང་འདྲེན་དང་སྦྲགས། དེའི་ནང་ལ་ཡང་ཨ་ནི་གསུང་པ་པོ་ད་ལྟ་ང་རང་ཚོའི་གི་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་ཟུར་པ། གྲོས་ཚོགས་གོང་མའི་གི་འཐུས་མི་ཤྲི་སུ་ཇིད་ཀུ་མར་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ན། བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡང་བོད་ཀྱི་གཞོན་སྐྱེས་ཚོའི་གི་ནུས་པ་དེ་ཏག་ཏག་ཅིག་སྤུངས་ཐུབ་ཀྱི་མི་འདུག་དེའི་ཐོག་ལ་ཡང་ཤུགས་རྒྱབ་དགོས་འདུག་གསུངས་ཡོད་རེད། ད་དེ་ཁྱེད་རང་ཚོ་དྲི་བ་བཏང་ད། ཨ་ལས་#FreeTibet གི་བྲིས་མྱོང་མཁན་ག་ཚོད་ཡོད་དེའི་ནང་ལོགས་ལ་དྲ་རྒྱའི་ནང་ལ། འགོ་ཁྲིད་བྱེད་ཡས་ཟེར་ཡས་དེ་ལ་ལོ་རྒན་གོག་ཆགས་དགོས་ཀྱི་ཡོད་མ་རེད། འགོ་ཁྲིད་བྱེད་ཡས་ཟེར་ཡས་དེ་ལ་ཡ་ཨ་ནི་དབང་ཆ་ཅིག་དང་ཨ་ནི་ག་སོགས་རེད། པོ་ཛི་ཤན་ཅིག་དགོས་ཀྱི་ཡོད་མ་རེད། Leadership doesn't need power and position. ལི་ཌར་ཤིབ་ཟེར་ཡས་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། A fire to do something, a pain in your heart to move forward. དེ་དགོས་ཀྱི་ཡོད་རེད་དེ། དེ་ང་ཚོ་ག་ལེ་ག་ལེ་བརླག་གི་མེད་འགྲོ་བསམ་པའི་གི་དོགས་པ་ཡོང་གི་འདུག་ཟེར་བ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་པའི་སྐབས་ལ་ཡ་ད་ང་ཚོ་བོད་མི་8000་ལྷག་ཅིག་ང་ཚོ་༸སྐྱབས་མགོན་རིན་པོ་ཆེ་རྗེས་སུ་བསྙེགས་ནས་ཡོང་བ་རེད་པ། དངོས་སུ་མྱངས་ནས་རྒྱ་མི་གིས་གདུག་རྩུབ་བཏང་བྱས་ནས་སོ་སོའི་གི་མེས་པོ་དེ་གས་དེ་ད་ཧ་ལམ་ཧ་ལམ་ད་ཕྱི་མའི་ཡུལ་ལ་ཕེབས་ཚར་རེད་ད། གྲོངས་ཚར་བ་རེད། དེ་གས་དུར་ཁྲོད་ལ་ཕར་ཕེབས་ཚར་བ་རེད། ད་ཡིན་པ་ཡིན་ན་ཡང་ང་རང་ཚོའི་མི་ཨ་ནི་ཕྱི་མའི་ཡུལ་ལ་ཕེབས་པ་ནང་བཞིན་བོད་ཀྱི་གནད་དོན་ཧ་གོ་མཁན་གྱི་བོད་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་རྒན་གོག་དེ་གས་ག་ལེ་ག་ལེ་རྫོགས་འགྲོ་གི་ཡོད་རེད་ད། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་པཎྜི་ཏ་ནེ་རུ། ཇའི་པྲ་ཀཱཤ་ནཱ་ར་ཡན། ར། བཱཇ་པཱི་ཇི། དེ་གས་དེ་བོད་ཀྱི་འཐབ་རྩོད་དང་༸སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་པའི་སྐབས་ཀྱི་གནས་སྟངས་གཟིགས་མྱོང་མཁན་དེ་གས་རེད་པ། ཚང་མ་ལ་ཕེབས་གྲུབ་རེད། ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། གཞོན་སྐྱེས་དེ་གས་ལ་ཡང་བོད་པའི་གཞོན་སྐྱེས་ཀྱིས་མ་སྙོབ་ན་རྒྱ་མིའི་གཞོན་སྐྱེས་ཀྱིས་སྙོབ་ཀྱི་རེད་པས། དྲི་བ་དེ་རེད། མ་ཟད་ཚོགས་གཞོན་མཆོག་ནས་ཐུགས་ཚོར་ཆེན་པོའི་ཐོག་ང་བོད་མཐོང་མ་མྱོང་ཞེས་པའི་རྒྱལ་ཞེན་གྱི་གླུ་གཞས་ཤིག་བླངས་ཏེ། ཚོགས་བཅར་བ་དབུས་གཙང་གཞོན་སྐྱེས་ཡོངས་ལ་རང་མི་རིགས་ཀྱི་དོན་དུ་ཕྱག་ལས་གང་ཐུབ་གནང་དགོས་གལ་གྱི་སེམས་འགུལ་འཕར་མ་ཞིག་ཐེབས་བཅུག་སོང་། ངས་ཕ་ཡུལ་མཐོང་མ་མྱོང་། ང་ཁྱེད་ས་མི་ཡུལ་ཡིན། ངས་དོན་དག་ཞིག་མ་མྱོང་། ང་ཁྱེད་ས་མི་ཡུལ་ཡིན། དེ་ཡིན་ཡང་ངའི་སེམས་ནང་ལོ་ཆོས་ས་ཁྱེད་ལས་མེད། དེ་ཡིན་ཡང་ངའི་དོན་དག་ཁྱེད་མ་གཏོགས་སུ་ཡང་མེད། ཚོགས་ཆེན་ད་དེ་ཅིག་དབུ་འབྱེད་ཀྱི་ང་ཚོ་ངོ་སྤྲོད་གཏམ་བཤད་བྱས་པ་ར། འདི་ལ་ཞུས་པ་ནང་བཞིན་གྱི་སྔོན་མ་དབུས་གཙང་འགན་འཛིན་ལྷན་ཚོགས་ཀྱིས་ཨ་ནི་གྲོས་གཞི་བཞག་ད་ཚོགས་གཞོན་སྐྱེས་དེ་ཚོ་འཛོམས་ཐུབ་ན་ཡག་པོ་འདུག་ཟེར་གསུངས་ར། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་དབུས་གཙང་ཅིག་གི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་འགྲོ་སོང་བཏང་བྱས་འདུག་ཟེར། ཨ་ནི་དེ་འདྲའི་དབུས་གཙང་ཕྱོགས་ཁག་གི་ཨ་ནི་ཅིག་གཞོན་སྐྱེས་ཚོ་གི་ད་གཙོ་བོ་དེ་ཨ་ནི་དེ་འདྲའི་ཆ་ལས་བོད་ཀྱི་བདེན་པའི་འཐབ་རྩོད་མུ་མཐུད་ནས་ཨ་ནི་རྒྱུན་འཁྱོངས་ཡོང་ཡ་རེད། ཨ་ནི་ད་ནང་བཞིན་བཙན་བྱོལ་དུ་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་སྲ་བརྟན་ག་འདྲས་ཡོང་དགོས་དེའི་ཐོག་ལས་ཨ་ནི་དེ་འདྲའི་ཆ་ལས་ད་སྐུ་མདུན་དགུང་ལོ་མཐོ་པོ་ཞེ་པོ་ཅིག་ཕེབས་ཡོད་རེད། ད་ནང་བཞིན་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་འཕོ་འགྱུར་དམག་འཁྲུག་དེ་འདྲས་ཀྱི་ད་ཆབ་སྲིད་ཀྱི་ཇི་ཨོ་པོ་ལི་ཊིག་སི་ལབ་ཀྱི་རེད་བ། དེ་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ནི་བོད་ཕྱི་ནང་གཉིས་ནང་ལོགས་ལ་ཆ་འཛིན་པ་ཡིན་ན་ཨ་ནི་ཅིག་མི་རབས་གསར་རྙིང་གི་འཕོ་འགྱུར་ཤུགས་ཆེན་པོ་འགྲོ་གི་ཡོད། དེ་འདྲས་ཀྱི་ད་དུས་མཚམས་གཅིག་ལ་ནི་ང་ཚོ་དེ་འདྲ་ཚོགས་ཆེན་དེ་འདྲ་ཅིག་ཚོགས་དགོས་དེ་གལ་ཆེན་པོ་ཡིན་པ། དེ་ཡང་ཨ་ནི་དེ་འདྲའི་དབུས་གཙང་ཆོལ་ཁ་གི་ངོས་ནས་འགྲོ་སོང་བཏང་། ཨ་ནི་ཆོལ་ཁ་གི་ཁོངས་ཀྱི་དེ་གཞོན་སྐྱེས་ཚོ་ཚུགས་ཚེ་འདུ་འཛོམས་བྱས་བྱས་འདི་རེད། བྱས་ཙང་འདི་ཡིན་ཙང་ཨ་ནི་འདི་གི་ད་ང་ཚོ་དེ་འདྲ་དམིགས་ཡུལ་བཞི་ལྔ་ཅིག་འདུག་སེ་བསྒྲིགས། ཨ་ནི་དེ་འདྲ་ཉི་མ་ལྔ་ཅིག་འདུག་བྱས་ཚོགས་ཡ་དེ་འདྲ་ཅིག་རེད། ཡང་ཨ་ནི་ཉི་མ་གསུམ་གྱི་ནང་ལོགས་ལ་ཡ་ད་ལས་རིམ་འདྲ་བོ་ཅིག་ག་རེ་བང་སྒྲིག་གནང་ཡོད་ན། དེ་ནང་ལོགས་ལ་ཡ་མཁས་དབང་གཏམ་བཤད་རྒྱུ་ད་རེད་རེད། འདྲ་བོ་ཅིག་ག་རེ་བང་སྒྲིག་གནང་ཡོད་ན། ཚོ་ཉི་མ་གཉིས་ཅིག་ག་རེ་རེད་ལབ་ན་གཙོ་ཆེ་ཤོས་དེ་འདི་ཡིན། འདས་པའི་གི་ཨ་ནི་གནས་ཚུལ་དང་ཨ་ནི་དེང་དུས་ཀྱི་ཨ་ནི་ཆབ་སྲིད་འཕོ་འགྱུར་དེ་ཚོ་ཡིན་གཅིག་ཤེས་དགོས་དེ་ཨ་ནི་ཆེད་ལས་ཀྱི་མཁས་པ་མང་པོ་ཅིག་ཕེབས་ཀྱི་ཡོད། ད་འདི་ཤེས་པའི་གི་ཐོག་ནས་ཨ་ནི་ཉི་མ་གསུམ་པ་ནས་ཨ་ནི་གཞོན་སྐྱེས་ཚོ་གི་དེ་འདྲ་གཞོན་སྐྱེས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཨ་ནི་དེ་འདྲ་ལས་འགུལ་བ་ཕེབས་ཀྱི་ཡོད་རེད་བ། གཞོན་ནུ་བུད་མེད་ ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་ཕེབས་ཀྱི་ཡོད་རེད་བ། ཁོང་རྣམ་པ་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཕྱག་ལས་ག་འདྲ་ཞིག་གནང་གི་ཡོད་མེད། དེ་ནས་ང་ཚོ་ཨ་ནི་ཨ་རི་ནས་དེ་འདྲ་ཅིག་འབུམ་རམས་པ་ཨ་ནི་ཟླ་བ་བློ་སྐྱིད་ལགས་ཕེབས་ཀྱི་རེད། མོ་རང་གི་ངོས་ནས་གཞོན་སྐྱེས་ཀྱི་ཐོག་ནས་ད་བཙན་བྱོལ་ནང་ལོགས་ལ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་གཏམ་བཤད་དེ་འདྲ་བྱས་ཡོད་རེད། ཨ་ནི་འདི་གི་རྗེས་ལ་ད་ང་ཚོ་དངོས་སུ་ད་ལག་ལེན་སྒང་དེ་ཨ་ནི་ཉི་མ་གསུམ་པ་གི་བྱས་ཨ་ནི་བཞི་བ་དེ་ཨ་ནི་གྲོས་གཞི་གྲོས་འཆར་དང་དེའི་ཐོག་ལ་འགྲོ་ཡ་རེད། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རྒན་གྱ་ཡིན། ཨ་ནི་ང་ད་ལྟ་ས་ཆ་རྡ་རམ་ས་ལ་ནས་མར་སླེབས་པ་རེད། ཨ་ནི་ད་ང་རང་འདིར་ཚོགས་འདུར་བཅར་བའི་རྒྱུ་མཚན་གཙོ་བོ་དེ་ད་ང་ཚོ་ད་ལྟ་གཞོན་སྐྱེས་མང་པོ་ཞིག་ད་སོ་སོ་གི་བོད་པའི་རིག་གཞུང་དང་ཨ་ནི་ད་སོ་སོ་ཞིག་ད་སོ་སོ་ཞིག་ཡོད་ར། ད་ང་ཚོ་རིག་གཞུང་ཡིན་ནའི་རེད། ཨ་ནི་ད་ང་ཚོ་ལོ་རྒྱུས་ཡིན་ཚོ་ད་གནའ་བོའི་ལོ་རྒྱུས་ཡིན་ཚོ་ཡིན་ནའི་རེད། ད་ཁོང་ཚོ་དོ་སྣང་དམིགས་བསལ་མི་འདུག་ཚོགས་འདུ་ཚོགས་ངས་ཡག་པོ་བསམ་གྱི་འདུག་ཡ། གང་ཡིན་ལབ་ན་ད་ང་ཚོ་གཞོན་སྐྱེས་དོ་ཞིག་མང་པོ་ཞིག་མཉམ་འཛོམས་ཙམ་པ་ལ་ཨ་ནི་ད་ལྟ་ཡང་ཨ་ནི་ང་ཚོ་ཁོ་རེ་རིག་གཞུང་དང་ཨ་ནི་སོ་སོའི་ཞིག་ད་ལོ་རྒྱུས་ཚོ་སྒང་ལ་དོ་སྣང་མང་སླེབས་བསམ་གྱི་འདུག་ར། ང་རང་དོ་བཞིན་པ་ཡིན་ན་ད་དེ་ལ་ཉམས་མྱོང་གསར་བ་དོ་ཆགས་ཀྱི་འདུག་ར། ང་ཨེ་འདུག་ཚོགས་འདུ་ལ་བཅར་བའི་ཐེངས་དང་པོ་དོ་ཆགས་ཀྱི་འདུག་ཁྱེད་རང་གིས་ང་ཚོ་ནང་བརྗོད་གཞི་རོ་ད་ར་ཟེར་ཅིག་ཨིན་ཊེ་རེ་སི་ཊིང་ཚོགས་འདུ། བརྗོད་གཞི་ལའོ་བརྗོད་གཞི་དམིགས་བསལ་ད་ངེད་ཀྱི་ད་ལྟ་ངེད་ཀྱི་གཏམ་བཤད་བྱེད་མཁན་ཁ་ཤས་ཤིག་མཐོང་སོང་བ། ཨ་ནི་ཁོང་ཚོ་ནང་ལོགས་ཀྱི་ཁ་ཤས་ཀྱིས་ད་འདི་ནང་ལོགས་ལ་ལོ་རྒྱུས་ཤེས་མཁན་མང་པོ་འདུག་སོ་སོ་བོད་ཡིག་ནང་ལོ་རྒྱུས་འདུག་ད་ཨ་ནི་ད་ང་ཚོ་གོང་ས་མཆོག་གིས་ད་ལྟ་ཉེ་ཆར་གྱི་དེབ་བརྩམས་བཞག་ཡོད་ཅིག་ཨ་ནི་ག་རེ། Voice for the Voiceless ཟེར་ཅིག་འདུག་འོན་ཏེ་ཨ་ནི་མང་པོ་ཞིག་གསུངས་པ་ཡིན་སོང་། ངའི་མིང་ལ་བསྟན་འཛིན་བསོད་ནམས་ལབ་ཡོད་ར། ཨ་ནི་ང་རྡོ་རྗེ་གླིང་ནས། ད་ང་ཉི་མ་གསུམ་འདི་དེ་ལ་བསྡད་ཡོད་སྐབས་སུ་ལ། I hope that ང་ག་ལེ་ར། བོད་པ་ཧ་ཅི་ང་ཚོ་ཀལ་ཅར་དང་འདི་ཚང་མ་སྐོར་ལ་བི་སྦྱང་། But again, even the political side of བོད་པ་ཧ་ཅི་འོན་འདི་བི་སྦྱང་ཡ། Hopefully ང་འོན་འདི་སྦྱང་ཚུལ་རེད། And then also because I was not raised in a very Tibetan environment, so I hope I can learn more through being here. Thank you. ང་བལ་ཡུལ་ནས་ང་སྨན་པ་ཡིན། ད་རེས་ཚོགས་ཆེན་དབུས་གཙང་ཚོགས་ཆེན་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་འདི་ཨ་ནི་གལ་ཆེ་རང་བཞིན་ཅིག་ཡིན་པའི་ཐོག་ནས་ཨ་ནི་ང་རང་གི་དེ་འདྲས་དང་ཨ་ནི་འདིའི་གི་ཐོག་ལ་ད་ང་རང་གི་ལ་ཞེན་གྱི་ཐོག་ནས་ཡང་བཅར་བ་ཅིག་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ད་རིང་གི་ཚོགས་ཆེན་འདི་ནས་ཉི་མ་གསུམ་འདིའི་ནང་ལོགས་ནས་ཁྱེད་རང་གི་ངོས་ནས་ཅིག་སྦྱང་ཡ་གི་འདོད་པ་འདྲ་བོ་ཅིག་ག་རེ་ཡོད་ན། ལགས། ད་འདིའི་ཚོགས་ཆེན་འདི་ནང་ལ་ད་མཁས་དབང་མང་པོ་ཅིག་གིས་དེ་བཀའ་སློབ་ལམ་སྟོན་དང་དེ་འདྲ་གནང་གི་རེད། དེ་འདྲ་སོང་ད་དེ་རང་གི་ཐོག་ནས་གཙོ་བོ་དེ་གོང་ས་མཆོག་གིས་ཨ་ནི་དགུང་ལོ་16ནས་ཚུན་རྒྱལ་སྲིད་ཆོས་སྲིད་ཀྱི་འདི་བཞེས་ཡོད་རེད། དེ་འདྲ་སོང་ཙང་ད་ལོའི་ལོ་དེ་ད་གོ་སྟོན་ཟེར་དགུང་ལོ་དགུང་གྲངས་ཕྱི་ལུགས་ལྟར་དུ་དགུང་གྲངས་90ལ་ཕེབས་པའི་སོང་ཙང་བོད་ཀྱི་འཐབ་རྩོད་ཀྱི་དངོས་གནས་དེ་གཙོ་བོ་དེ་ད་ང་ཚོའི་ཕྱི་ལྕགས་རི་དང་ནང་གི་ནོར་བུ་སྤྱི་ནོར་གོང་ས་སྐྱབས་མགོན་རེད། གོང་ས་སྐྱབས་མགོན་ཆེན་པོ་གི་དགོངས་གཞི་ལྟར་དུ་ང་ཚོ་ག་འདྲ་སེ་འགྲོ་དགོས་འདུག་དེ་སོ་སོས་དེ་ཚོགས་ཆེན་དེ་ཐོག་ནས་ཤེས་པའི་ངོས་ནས་ནི་མ་འོངས་པ་དེ་འདྲའི་གི་ཐོག་ལ་ནི་དམ་བཅའ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་བསྟན་འཛིན་བུ་ཁྲིད་ཡིན། ང་རྡོ་རྗེ་གླིང་ནས་ཡིན། ང་ཁྲིམས་ཞིབ་པ་ཅིག་ཡིན། ཉི་མ་གསུམ་འདིའི་ནང་ལོགས་ལ་ཡ་གཙོ་བོ་འདྲ་བོ་ཅིག་ག་རེ་སྦྱང་ཡ་གི་འབད་བརྩོན་གནང་གི་ཡོད་ན། གཙོ་བོ་འདི་ད་ལྟ་ང་ཚོ་གི་ད་ལྟ་ང་རང་གི་ད་ལྟ་ཞུ་བ་འདྲ་བོ་ཞིག་ཡིན་ན་ཆབ་སྲིད་དེ་ང་ཚོ་གི་གནས་སྟངས་དེ་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་འདུག་སོང་བསམ་གྱི་འདུག་ཨ་ནི་ད་ལྟ་གི་ང་ཚོ་གི་ཆབ་སྲིད་དེ་སྐོར་ལ་ང་ཚོ་གི་ད་ལྟ་ང་ཚོ་གི་ད་ཕ་ག་རྡོ་རྗེ་གླིང་ཕྱོགས་ལ་ང་མང་ཆེ་ད་ཨིན་ཇི་སློབ་གྲྭ་འགྲོ་གི་ཡོད་རེད། ཨ་ནི་བོད་སྐད་དེ་དཔེ་ཕ་ག་ལ་ད་བརླག་ཡ་དེ་ཉེན་ཁ་ཆེན་པོ་ཞེ་པོ་འདུག་ཕ་ག་ང་ཚོ་གཞོན་ནུ་དེ་ཚོ་མང་ཆེ་ད་བོད་སྐད་ད་ཀློག་རྒྱབ་ཤེས་ཀྱི་རེད་དེ་ཀློག་ཤེས་ཀྱི་མ་རེད་དང་བྲིས་ཤེས་ཀྱི་མ་རེད། ད་ང་ཚོ་ཆབ་སྲིད་དེ་གནས་སྟངས་དེ་མང་ཆེ་བོད་སྐད་ཐོག་ནས་ཡིན་པ་ཙང་ཕ་ག་ལ་མི་མང་ཆེ་ཧ་གོ་གི་མ་རེད། དེ་གི་ཕྱིར་ནས་ང་ད་ང་རང་གི་ཤེས་པ་ང་རང་ད་ག་རེ་ང་རང་ཆབ་སྲིད་སྐོར་ལ་དེ་ཤེས་པ་བྱས་ཨ་ནི་ཕར་འགྲོ་ནས་ང་རང་གི་གྲོགས་པོ་གྲོགས་མོ་དེ་ཚོ་ལ་ལབ་ཡ་ཡིན། འདི་རང་ཆེད་དུ་ག་ལེ་ཡ་ཡིན།